ལུང་མ་བསྟན་གྱི་ལས་བྱས་པ་དེ་ལ་འབྲས་བུ་མེད་པར་བསམ། དེས་ན་དགེ་བར་འགྱུར་བའོ། དེ་ལས་དང་པོ་ནི། ལུང་མ་བསྟན་གྱི་ལས་ཞེས་བྱ་བ་ནི། དགེ་བ་ཡང་མ་ཡིན་སྡིག་པ་ཡང་མ་ཡིན་པའི་རང་དགར་འགྲོ་འཆག་ཉལ་འདུག་ལ་སོགས་པ་འཕྲལ་གྱི་སྤྱོད་ལམ་བཏང་སྙོམས་པ་རྣམས་ཡིན་ཏེ། ཆགས་སྡང་རྨོངས་པ་གང་གིས་ཡང་ཀུན་ནས་མ་བསླང་། མ་ཆགས་ཞེ་སྡང་ལ་སོགས་པས་ཀྱང་ཀུན་ནས་མ་བསླང་བའི་དགེ་སྡིག་གང་ཡང་མ་ཡིན་པའི་འགྲོ་འཆག་ཉལ་འདུག་ལ་སོགས་པ་རྣམས་ཏེ། དེ་དག་ནི་གོང་དུ་སྨོས་པའི་ཉོན་མོངས་པ་དུག་གསུམ་དང་དུག་གསུམ་མེད་པ་གང་གིས་ཀྱང་མ་བྱས་པའི་ལུས་ངག་ཡིད་དེ་སྒོ་གསུམ་གྱི་ལས་ཡིན་པའི་ཕྱིར་རོ། གཉིས་པ་དེ་ལ་འབྲས་བུ་མེད་པར་བསམ་པ་ནི། དེ་དག་གིས་ནི་འབྲས་བུ་བདེ་སྡུག་ཅི་ཡང་བྱེད་པར་མི་ནུས་ཏེ། དགེ་བ་མ་ཡིན་པའི་བདེ་བ་ཡང་བྱེད་པར་མི་ནུས། མི་དགེ་བ་མ་ཡིན་པའི་སྡུག་བསྔལ་ཡང་བྱེད་པར་མི་ནུས་ཏེ་ལུང་མ་བསྟན་ཡིན་པའི་ཕྱིར་རོ། དེ་སྐད་དུ་རྒྱུ་ས་བོན་གྱིས། བཏང་སྙོམས་གཉིས་ཀ་མ་ཡིན་པས་རྣམ་པར་སྨིན་པའང་གཉིས་ཀ་མིན་ཞེས་སོ། གསུམ་པ་དེ་དགེ་བར་ཁ་ལོ་བསྒྱུར་བའི་ཐབས་བཤད་པ་ནི། ལུང་མ་བསྟན་གྱི་ལས་དེ་དག་གིས། སྡུག་བསྔལ་མི་བྱེད་པའི་ཆ་ནས་མི་དགེ་བ་ལ་ལྟོས་བཞག་ན་དེ་ནི་ལུང་མ་བསྟན་གྱི་ལས་དེ་ཡང་བཟང་པོ་ཞིག་ཡིན་མོད་ཀྱི། འོན་ཀྱང་ལུང་མ་བསྟན་གྱི་ལས་དེས་བདེ་བ་མི་བྱེད་པའི་ཆ་ནས། དེ་ནི་རང་དགར་གྱི་སྤྱོད་ལམ་དེ་ཚོ་ཐམས་ཅད་བྱས་པ་དོན་མེད་ཁོ་ན་ཡིན་པས། དེས་ན། ཐབས་ལ་མཁས་པའི་ཁྱད་པར་གྱི་སྒོ་ནས་སྤྱོད་ལམ་བར་མ་དེ་དག་ཀྱང་མ་ཆགས་ཞེ་སྡང་གཏི་མུག་མེད་པ་ལྟ་བུའི་ཀུན་སློང་གིས་རྩིས་ཟིན་པར་བྱས་ཏེ་དགེ་བའི་རྩ་བ་ཉིད་དུ་བསྒྱུར་དགོས་སོ། ཇི་ལྟར་ན་མགོན་པོ་བྱམས་པས། རྒྱལ་སྲས་སྤྱོད་ཚུལ་ཇི་ལྟ་ཇི་ལྟ་བུར། དབང་པོའི་སྤྱོད་ཡུལ་སྣ་ཚོགས་འཇུག་འགྱུར་བ། དེ་ལྟ་དེ་ལྟར་རིགས་པ་མཐུན་ཚིག་གིས། སེམས་ཅན་ཕན་ཕྱིར་དེ་མངོན་འདུ་བྱེད་དོ། ཞེས་གསུངས་པ་ལྟར། དབང་པོའི་སྤྱོད་ཡུལ་དུ་གང་དང་གང་སྣང་བ། དེ་དང་དེ་ལ་རང་གི་འགྲོ་འདུག་ཉལ་འཆག་ལྟ་བུའི་སྤྱོད་ལམ་ཡིན་ན་རེད། དེ་བཞིན་དུ་མིག་གི་གཟུགས་རྣ་བའི་སྒྲ་ལ་སོགས་པ་དབང་པོའི་སྤྱོད་ཡུལ་དུ་གང་དང་གང་སྣང་བ་དེ་དང་དེ་ལ། དེ་ནས་རུང་མཐུན་གྱི་སྒོ་ནས་ཚིག་སྦྱར་ཏེ། སེམས་ཅན་གྱི་དོན་སྒྲུབ་པར་འདོད་པའི་བློ་སྔོན་དུ་བཏང་ནས། དེ་དང་དེ་ལྟ་བུར་འགྱུར་བར་གྱུར་ཅིག་ཞེས། སེམས་ཅན་གྱི་དོན་བྱེད་པར་འདོད་པའི་བློ་སྔོན་དུ་བཏང་ནས་དྲན་ཤེས་བཞིན་དང་ལྡན་པའི་སྒོ་ནས། བྱ་བ་གང་དང་གང་ཡིན་པ་དེ་ལ་འཇུག་པ་སྟེ། དེ་ལྟར་བྱས་ན་ལུང་མ་བསྟན་དེ་ཚོ་ཡང་དགེ་བ་ཉིད་དུ་བསྒྱུར་ཐུབ་པ་ཡིན། དེ་ཡང་རུང་མཐུན་སྦྱོར་ཚུལ་སྤྱོད་ཡུལ་ཡོངས་སུ་དག་པའི་མདོ་ཡི་དོན་བསྡུས་སློབ་དཔོན་ཡེ་ཤེས་སྙིང་པོས་མཛད་པ་དང་། རྒྱལ་སྲས་ལམ་བཟང་སོགས་ནས་འབྱུང་བ་ལྟར་རྒྱས་པར་ཤེས་པར་བྱ་ཞིང་། དེ་ཙམ་མི་ནུས་པ་རྣམས་ཀྱིས་ནི། རྒྱས་པ་དེ་ཙམ་མི་ནུས་པ་རྣམས་ཀྱིས་ནི། འཕྲལ་དུ་ཉེ་བར་མཁོ་བ་འདི་ཙམ་ཞིག་ཉམས་སུ་བླང་བར་བྱ་སྟེ། རང་གི་སྤྱོད་ལམ་ནང་ལ་འཕྲལ་དུ་ཉེ་མཁོ། དཔེར་ན། རང་ཉིད་ཁྱིམ་དུ་གནས་པའི་ཚེ་ན། ཁྱིམ་དུ་གནས་པའི་སྤྱོད་ལམ་དེ་ཉིད་ལུང་མ་བསྟན་དུ་མ་ཤོར་བར་བྱས་ནས་འདི་ལྟ་བུའི་བསམ་པས་ཟིན་དགོས། དེ་ཡང་། སེམས་ཅན་ཐམས་ཅད་ཀྱིས་ཐར་པའི་གྲོང་ཐོབ་པར་གྱུར་ཅིག་བསམ། རང་ཁྱིམ་དུ་གནས་པ་དེ་དང་རིགས་མཐུན་སྦྱར་ནས་སེམས་ཅན་ཐམས་ཅད་ཀྱིས་ཀྱང་ཐར་པའི་གྲོང་ཐོབ་པར་གྱུར་ཅིག་སྙམ་དུ་བསམ། སྟན་ལ་འདུག་པའི་ཚེ་ན། རང་གཞན་སེམས་ཅན་ཐམས་ཅད་ཀྱིས་རྡོ་རྗེའི་གདན་ཐོབ་པར་གྱུར་ཅིག་སྙམ་དུ་བསམ། གཉིད་ཉལ་བའི་ཚེ་ན། རང་གཞན་སེམས་ཅན་ཐམས་ཅད་ཀྱིས་སངས་རྒྱས་ཆོས་ཀྱི་སྐུ་ཐོབ་པར་གྱུར་ཅིག་སྙམ་དུ་བསམ། མལ་ལས་ལྡང་བའི་ཚེ་ན། རང་གཞན་སེམས་ཅན་ཐམས་ཅད་ཀྱིས་གཟུགས་ཀྱི་སྐུ་ཐོབ་པར་གྱུར་ཅིག་སྙམ་དུ་བསམ། གོས་གྱོན་པའི་ཚེ་ན། དེ་ནས་སེམས་ཅན་ཐམས་ཅད་ཀྱིས་ངོ་ཚ་དང་ཁྲེལ་ཡོད་ཀྱི་གོས་གྱོན་པར་གྱུར་ཅིག་སྙམ་དུ་བསམ། ཁྲུས་བྱེད་པའི་ཚེ་ན་རང་གཞན་སེམས་ཅན་ཐམས་ཅད་ཀྱིས་ཉོན་མོངས་པའི་དྲི་མ་དང་བྲལ་བར་གྱུར་ཅིག་སྙམ་དུ་བསམ། ཟས་ཟ་བའི་ཚེ་ན། རང་གཞན་སེམས་ཅན་ཐམས་ཅད་ཀྱིས་བསམ་གཏན་ནམ་ཏིང་ངེ་འཛིན་གྱི་ཟས་ཐོབ་པར་གྱུར་ཅིག་སྙམ་དུ་བསམ། ཁྱིམ་ནས་གཞན་དུ་འགྲོ་བའི་ཚེ་ན། རང་གཞན་སེམས་ཅན་ཐམས་ཅད་སྲིད་པ་ཁམས་གསུམ་འཁོར་བའི་གྲོང་ལས་ཐར་བར་གྱུར་ཅིག་སྙམ་དུ་བསམ། ལམ་དུ་འཇུག་པའི་ཚེ་ན། རང་གཞན་སེམས་ཅན་ཐམས་ཅད་འཕགས་པའི་ལམ་ཐོབ་པར་གྱུར་ཅིག་སྙམ་དུ་བསམ། གང་ཟག་གཞན་དང་འཕྲད་པའི་ཚེ་ན། རང་གཞན་སེམས་ཅན་ཐམས་ཅད་རྫོགས་པའི་སངས་རྒྱས་དང་མཇལ་བར་གྱུར་ཅིག་སྙམ་དུ་བསམ། དོན་སྤྱོད་པའི་ཚེ་ན་རང་གཞན་སེམས་ཅན་ཐམས་ཅད་དོན་གཉིས་མཐར་ཕྱིན་པར་གྱུར་ཅིག་སྙམ་དུ་བསམ། ཁྱིམ་དུ་ཚུར་འཇུག་པའི་ཚེ་ན་རང་གཞན་སེམས་ཅན་ཐམས་ཅད་ཐར་པའི་གྲོང་དུ་འཇུག་པར་གྱུར་ཅིག་སྙམ་དུ་བསམ། ཁྱིམ་དུ་སླེབས་པའི་ཚེ་ན། རང་གཞན་སེམས་ཅན་ཐམས་ཅད་སངས་རྒྱས་ཀྱི་སར་ཕྱིན་པར་གྱུར་ཅིག་སྙམ་དུ་བསམ་པ་དང་། དེ་བཞིན་དུ། བུད་ཤིང་བསྲེགས་པའི་ཚེ་ན། རང་གཞན་སེམས་ཅན་ཐམས་ཅད་ཀྱི་ལས་དང་ཉོན་མོངས་པའི་བུད་ཤིང་བསྲེགས་པར་གྱུར་ཅིག་སྙམ་དུ་བསམ། ཆུ་བསྐམས་པའི་ཚེ་ན་རང་གཞན་སེམས་ཅན་ཐམས་ཅད་ཀྱི་འཁོར་བའི་རྒྱ་མཚོ་སྐམ་པར་གྱུར་ཅིག་སྙམ་དུ་བསམ་པ་ལ་སོགས་པ། སྐབས་སུ་གང་བབ་ཀྱི་རུང་མཐུན་སྦྱར་ཏེ། མདོར་ན་རང་གི་གནས་སྐབས་གང་དུ་སྤྱོད་ལམ་ཅི་དང་ཅི་བྱས་ན་ཡང་། ད་དེ་ཐམས་ཅད་གོང་དུ་བཤད་པ་བཞིན་གྱི་བསམ་པས་རྩིས་ཟིན་པར་བྱས་ན། སྤྱོད་ལམ་དེ་དང་དེ་ཐམས་ཅད་སྤྱིར་དགེ་བར་འགྱུར་བ་མ་ཟད། བྱེ་བྲག་ཏུ་དེ་ནི་རང་གཞན་སེམས་ཅན་ཐམས་ཅད་སོགས་དེ་ལྟར་བསམ་པ་ཡིན་ན་ནི། དེ་ནི་ བྱང་ཆུབ་ཀྱི་སེམས་ཀྱིས་རྩིས་ཟིན་པ་ཞེས་བྱ་བ་སྟེ། ཐམས་ཅད་མཁྱེན་པའི་རྒྱུ་མ་ནོར་བ་ཉིད་དུ་འགྱུར་བ་ཡིན་པས་ན་དེ་ལྟར་སྦྱར་ཏེ་ཤེས་པར་བྱའོ་གསུངས་པ། དེ་དག་གི་དོན་ནི་མདོ་སྡུད་པ་ལས། འགྲོ་འཆག་ཉལ་དང་འདུག་པར་ཤེས་བཞིན་རབ་ཏུ་ལྡན་ཞེས་གསུངས་པའི་དོན་ཡིན་ནོ། དེ་དག་གི་དོན་བསམ་ཚུལ་ནི། ཀྱེ་མ། བདག་འཆི་བའི་དུས་ལ་བབ་པའི་ཚེ་ན། ནམ་ཞིག་གི་ཚེ་ན་གོང་དུ་བཤད་པ་བཞིན་དུ་ཤི་བ་ལས་མ་འདས་ཤིང་། ཤི་བའི་དུས་ལ་བབ་པའི་ཚེ་ན་ནི་ཚེ་འདི་ཡི་ཟས་ནོར་ལོངས་སྤྱོད་དང་། མཛའ་བཤེས་དང་འཁོར་གཡོག་ལ་སོགས་པ་གང་ཡང་རྗེས་སུ་མི་འབྲང་བར་འདུག་ཅིང་། དེའི་ཚེ་བདག་གི་རྗེས་སུ་འབྲང་བ་ནི། རང་གིས་བྱས་པའི་དགེ་སྡིག་གི་ལས་ཁོ་ན་ཡིན་པ་ཉིད་དུ་འདུག། དགེ་བ་དང་སྡིག་པ་ནི་མེད་དུ་མི་འགྲོ་བས། རང་གི་རྗེས་སུ་འབྲང་བ་ཁོ་ན་ཡིན་པས་ན་དགེ་སྡིག་གི་ལས་ཁོ་ནར་འདུག། ལས་དེ་དག་ལས་ཀྱང་དུག་གསུམ་གྱིས་ཀུན་ནས་བསླངས་པའི་མི་དགེ་བའི་ལས་ནི་དེ་ལྟ་བུ། དེ་ལས་ཀྱང་། ལུས་ཀྱི་ལས་གསུམ་ནི། སྲོག་གཅོད་མ་བྱིན་ལེན་ལ་སོགས་པ་གོང་དུ་བཤད་ཟིན་པ་དེ་ལྟ་བུ། ངག་གི་ལས་རྫུན་ལ་སོགས་པ་བཞི་ནི་དེ་ལྟ་བུ། ཡིད་ཀྱི་ལས་བརྣབ་སེམས་ལ་སོགས་པ་གསུམ་ནི་དེ་ལྟ་བུ་ཞེས་ཞིབ་ཏུ་བསམ་ལ། མི་དགེ་བ་དེ་དག་བྱས་པའི་རྣམ་སྨིན་གྱི་འབྲས་བུ་ནི། དམྱལ་བ་ཡི་དྭགས་དུད་འགྲོ་སྟེ། ངན་སོང་ཁོ་ན་ལས་མི་དགེ་བ་གི་བདེ་བ་ཞེས་བྱ་བའི་གོ་སྐབས་ནམ་ཡང་མེད་པས་ན་གཞན་དུ་འགྲོ་བའི་སྐབས་མི་འདུག། མྱོང་བ་རྒྱུ་མཐུན་ནི་མཐོ་རིས་སུ་སྐྱེས་ཀྱང་ཚེ་ཐུང་བ་དང་ལོངས་སྤྱོད་དབུལ་བ་དང་། དེ་བཞིན་དུ་རྩོད་པ་དང་བཅས་པ་ལ་སོགས་པ་གོང་དུ་བཤད་པ་བཞིན་གྱི་སྡུག་བསྔལ་འབའ་ཞིག་ལས་མ་འདས་པར་འདུག། བྱེད་པ་རྒྱུ་མཐུན་ནི་ཚེ་རབས་རྒྱུན་མ་ནས་རྒྱུན་མར་ཡང་སྡུག་བསྔལ་གྱི་རྒྱུ་ཁོ་ནར་འདུག། ད་ལྟ་མི་དགེ་བ་བྱས་པ་ལ་བརྟེན་ནས། དེ་ནས་ཚེ་རབས་ཕྱི་མ་ནས་ཕྱི་མ་རྣམས་སུ་ཡང་སྡུག་བསྔལ་བརྒྱུད་པར་བརྒྱུད་པའི་རྒྱུ་ཁོ་ནར་འདུག་སྟེ། དེ་ནས་དཔེར་ན་བྱེད་པ་རྒྱུ་མཐུན་གྱི་སྐབས་སུ། སྲོག་གཅོད་པའི་ཚེ་སྔ་མ་ལ་སྲོག་གཅོད་པའི་ཚེ་འདིར་སྲོག་གཅོད་པ་ལ་དགའ་བ། ཚེ་འདི་ལ་སྲོག་གཅོད་པའི་ཡང་ཚེ་རབས་ཕྱི་མ་རྣམས་སུ་སྲོག་གཅོད་པ་ལ་དགའ་བ་སོགས་སུ་གྱུར་ན། དེ་ནས་ད་ལྟ་སྲོག་གཅིག་བཅད་བཞག་དུས་དེ་གི་རྣམ་སྨིན་གྱི་འབྲས་བུ་མི་དགེ་བ་གི་སྡུག་བསྔལ་གྱི་འབྲས་བུ་ཞིག་ཡོད་པ་གཞི་བཞག་གི་ཐོག་ཏུ་ཡང་ཚེ་ཕྱི་མ་ཡང་མི་དགེ་བ་ལ་འཇུག་པའི་སྒོ་ནས། དེ་ནི་དེའི་ཕྱི་མའི་ཕྱི་མ་ལ་སོགས་པ་ཡང་མི་དགེ་བ་དང་མི་འདྲ་བ་ཞིག་བཟོ་ཐུབ་ཀྱི་ཡོད་རེད་དུས་སྡུག་བསྔལ་གྱི་རྒྱུ་ཁོ་ནར་འདུག། བདག་པོའི་འབྲས་བུ་ནི་ས་ཕྱོགས་ཡིད་དུ་མི་འོང་ཞིང་སྐྱོན་དང་བཅས་པ་གཟི་བྱིན་ཆུང་བ་ལ་སོགས་པ་དེ་ལྟ་བུ་སྐྱེ་དགོས་པར་འདུག། དེས་ན་མི་དགེ་བ་ཞེས་བྱ་བ་ནི། རང་གིས་རང་ལ་གནོད་པ་སྐྱེལ་བའི་མིང་དུ་འདུག་ཞེས་མི་དགེ་བ་ཟེར་རྒྱུ་དེ་རང་གིས་རང་ལ་གནོད་བྱེད་མཁན་གྱི་དེ་ནི་མིང་ཞིག་ལ་མི་དགེ་བ་ཞེས་བཏགས་པ་ཙམ་ཞིག་ཡིན་པས་ན་གནོད་པ་སྐྱེལ་བའི་མིང་དུ་འདུག་པ་ལ། བདག་གིས་དེ་སྔོན་མི་དགེ་བའི་ཉེས་དམིགས་དེ་ལྟ་བུ་མ་ཤེས་པར་ཚེ་འདི་ཉིད་ལ་མི་དགེ་བ་བྱས་པ་རང་གིས་ད་ལྟར་དངོས་སུ་དྲན་སོས་ཀྱི་ཡོད་པ་ཡང་མི་དགེ་བ་མང་པོ་ཞིག་བསགས་བཞག་པ་ཡིན་པས་ན་རང་གིས་དྲན་པ་ཡང་དེ་དང་དེ་ལྟ་བུ་བྱས། རང་གིས་བྱས་པ་མི་དྲན་པ་ཡང་བསམ་གྱིས་མི་ཁྱབ། གཞན་ལ་བྱེད་དུ་བཅུག་པ་དང་གཞན་གྱིས་བྱས་པ་ལ་ཡི་རང་བསྒོམ་པ་ཡང་བསམ་གྱིས་མི་ཁྱབ། དེ་ནི་མི་དགེ་བ་རང་གིས་མ་བྱས་ན་ཡང་གཞན་ལ་བྱེད་དུ་བཅུག་པ་དང་། ཡང་གཞན་དག་གིས་མི་དགེ་བ་བྱས་པ་མཐོང་ན་དེ་ནི་གཞན་གྱི་སྲོག་གཅོད་པ་ལ་དེ་ནི་དེ་ལྟར་སྲོག་གཅོད་པ་ལེགས་སོ་སྙམ་པ། མ་བྱིན་པ་ལེན་པ་ལ་ཡང་དེ་ལྟར་མ་བྱིན་པ་ལེན་པ་ལེགས་སོ་སྙམ་པ་ལ་སོགས་པ་གཞན་གྱིས་བྱས་པ་ལ་ཡི་རང་བསྒོམ་པ་ཡང་བསམ་གྱིས་མི་ཁྱབ། དེ་བས་ཀྱང་ཚེ་རབས་གཞན་དང་གཞན་དུ་བྱས་པའི་སྡིག་པའི་བག་ཆགས་ནི་བསམ་གྱིས་མི་ཁྱབ་པ་ཞིག་བདག་གི་ཤེས་རྒྱུད་ཀྱི་སྟེང་ན་ཡོད་ངེས། དེས་ན་བདག་ལ་འགྲོ་ས་ངན་སོང་མིན་པ་མེད་པའི་ཚོད་དུ་འདུག། ད་ལྟ་ཚེ་འདི་ལ་བསགས་པའི་མི་དགེ་བ་རྣམས་ཀྱིས་ཀྱང་འགྲོ་ས་ངན་སོང་མིན་པ་མེད་པའི་ཚོད་ཙམ་དུ་འདུག་ན། དེ་ནི་ཚེ་རབས་གཞན་དང་སྔ་མ་གཞན་དང་གཞན་དུ་བྱས་པའི་དེ་ནི་དེ་སྔ་མྱོང་བར་ངེས་པའི་གི་ལས། དེ་སྔ་དངོས་སུ་མྱོང་མ་ཟིན་པའི་མི་དགེ་བ་དེ་དག་ལ་བརྟེན་ནས། དེ་ནི་ངན་སོང་མིན་པ་འགྲོ་ས་མེད་པ་ནི་ལྟ་སྨོས་ཀྱང་ཅི་དགོས་པ་ལྟ་བུ་སྟེ། དེ་ལྟ་བུའི་འགྲོ་ས་ངན་སོང་མིན་པ་འགྲོ་ས་མེད་པའི་ཚོད་དུ་འདུག། སྔོན་ཆད་བདག་གིས་མི་དགེ་བའི་ཉེས་དམིགས་དེ་ལྟར་དུ་མ་ཤེས་པར་སྨྱོན་པ་བཞིན་དུ་རང་གིས་རང་ལ་མི་དགེ་བའི་ལས་བྱས་ནས་གནོད་པ་དེ་ཙམ་ཞིག་བསྐྱལ་འདུག་ན། ཀྱེ་མ་བདག་གི་སེམས་འདི་མུན་པས་བཏུམས་པ་ཞིག་གམ། ཡང་ན་བདུད་ཀྱི་ཐུབ་ཀྱིས་ནོན་པ་ཞིག་གམ། ཡང་ན་སེམས་མེད་ཀྱི་བེམ་པོ་ཞིག་གམ། ཅི་ལྟ་བུ་ཞིག་ཡིན་ཨང་། ཨ་ཙ་མ་སྙམ་དུ་འགྱོད་པ་དྲག་པོའི་སྒོ་ནས་ཡང་དང་ཡང་དུ་ལན་གཅིག་མ་ཡིན་པར་ཡང་དང་ཡང་དུ་བསམ་ལ། ད་ནི་བདག་གིས་སྲོག་གི་ཕྱིར་ཡང་མི་དགེ་བ་ཕྲ་ཞིང་ཕྲ་བ་ཙམ་ཡང་མི་བྱ་ན། མི་དགེ་བ་ཆེན་པོ་བྱེད་པ་ནི་ལྟ་ག་ལ་ཞིག་སྟེ། མདོར་ན་བདག་གིས་ནམ་ཡང་སྡིག་པའི་ལས་མི་བྱའོ། ད་ལྟ་དམ་པའི་ཆོས་འདི་ལྟ་བུ་ལ་བརྟེན་ནས་དགེ་བ་གི་ཕན་ཡོན་དང་སྡིག་པའི་ཉེས་དམིགས་དེ་ངོ་ཤེས་སོང་ལ། དེ་ལྟར་ངོ་ཤེས་སོང་དུས་དེ་ནས་ད་ཕྱིན་ཆད་མི་དགེ་བ་རང་ལ་གནོད་བྱེད་ཀྱི་མི་དགེ་བ་ཕྲ་མོ་ཙམ་ཡང་མི་བྱེད་ན་ཆེན་པོ་མི་བྱེད་པ་ནི་ལྟ་སྨོས་ཀྱང་ཅི་དགོས་སྙམ་དུ་ཡང་ཡང་བསམ། མདོར་ན་བདག་གིས་ནམ་ཡང་སྡིག་པའི་ལས་མི་བྱའོ། གལ་ཏེ་མི་ཤེས་པའི་དབང་གིས་སྲོག་བཅད་པ་དང་མ་བྱིན་པ་ལེན་པ་ལ་སོགས་པའི་སྡིག་པ་མི་དགེ་བ་ཞིག་བྱས་པར་གྱུར་ན། དེ་འདྲའི་སྡིག་པ་མི་དགེ་བའི་ཉེས་པ་དེ་དང་ཞག་ཏུ་མི་འགྲོགས་པར། སྡིག་པ་དེ་དང་དེ་བྱུང་མ་ཐག་ཏུ། དེ་ནི་འདོད་ཆགས་ཞེ་སྡང་གཏི་མུག་གསུམ་གྱིས་ཀུན་ནས་བསླངས་པའི་ལས་ཤིག་གིས་རང་རྒྱུད་ལ་གོས་པའི་ཚེ་ན། གོས་མ་ཐག་དེ་མ་ཐག་ཏུ་ཕུང་པོ་གསུམ་པའི་མདོ་ལ་སོགས་པ་བརྗོད་པའི་སྒོ་ནས་ཚུལ་བཞིན་དུ་བཤགས་པས་ལེགས་པར་བགྱིའོ་སྙམ་དུ་བསམ། དེ་བཞིན་དུ་དུག་གསུམ་མེད་པས་མ་ཆགས་ཞེ་སྡང་གཏི་མུག་མེད་པ་གསུམ་གྱིས་ཀུན་ནས་བསླངས་པའི་དགེ་བའི་ལས་ནི་ཡང་གོང་དུ་བཤད་པ་དེ་ལྟ་བུ། སྲོག་གཅོད་སྤོང་བ་ལ་སོགས་པ་དེ་ལྟ་བུ། དེ་ལས་ཀྱང་ལུས་ངག་ཡིད་གསུམ་གྱི་ལས་དགེ་བ་ནི་དེ་ལྟ་བུའོ་ཞེས། དེ་ནི་ཁོ་རང་དགེ་བའི་ལས། ལུས་ཀྱི་ལས་གསུམ། ངག་གི་དགེ་བའི་ལས་བཞི། ཡིད་ཀྱི་དགེ་བའི་ལས་གསུམ་གོང་དུ་བཤད་པ་དེ་དག་དེ་ནི་ཐོས་བསམ་གྱི་སྒྲོ་འདོགས་བཅད་ནས་བཤད་པ་དེ་དག་རེ་རེ་བཞིན་དུ་ཡིད་ཡུལ་དུ། དེ་ནི་འདིའི་མཚམས་འདི་ར་ལས་ཡར་བསམ་ནས་སོ་སོ་ནས་ཞིབ་ཏུ་བསམ་ལ། དེ་ཡི་དགེ་བའི་འབྲས་བུ་དེ། དགེ་བ་དེ་དག་གི་རྣམ་སྨིན་གྱི་འབྲས་བུ་ནི། མཐོ་རིས་ཀྱི་ལུས་རྟེན། ལྷ་དང་མི་དང་ལྷ་མ་ཡིན་དང་བཅས་ཏེ་མཐོ་རིས་ཀྱི་ལུས་རྟེན། མྱོང་བ་རྒྱུ་མཐུན་ནི་མཐོ་རིས་ཀྱི་རྟེན་དེ་ལ་ཡང་ཚེ་རིང་བ་དང་ནད་མེད་པ་དང་ལོངས་སྤྱོད་ཆེ་བ་ལ་སོགས་པ་མཐོ་རིས་ཀྱི་ཕུན་སུམ་ཚོགས་པ་རྣམས། བྱེད་པ་རྒྱུ་མཐུན་ནི། ཚེ་འདི་ལ་མི་དགེ་བ་བྱས་ན་ཚེ་རབས་ཕྱི་མ། ཚེ་འདི་ལ་དགེ་བ་བྱས་ན་ཚེ་རབས་ཕྱི་མ་ལ་ཡང་དགེ་བ་བྱེད་པ་ལ་སྤྲོ་ཞིང་། ཚེ་རབས་སྔ་མ་ལ་དགེ་བ་བྱས་པས་ཚེ་འདི་ལ་ཡང་དགེ་བ་བྱེད་པ་ལ་སྤྲོ་བ་ལྟ་བུ་ཡིན་དུས། བྱེད་པ་རྒྱུ་མཐུན་ནི་ཚེ་རབས་གཏན་དུ་བདེ་བའི་རྒྱུ་དགེ་བ་སྒྲུབ་པ། བདག་པོའི་འབྲས་བུ་ནི། སྣོད་ཀྱི་འཇིག་རྟེན་ཡོན་ཏན་དང་ལྡན་པ་སྟེ། ས་ཕྱོགས་གཟི་བྱིན་ཅན་དུ་སྐྱེ་བ་ལ་སོགས་པ། མདོར་ན་དགེ་བའི་ལས་ཞེས་བྱ་བ་ནི་རང་ལ་ཕན་བདེ་སྒྲུབ་པའི་མིང་དུ་འདུག་པས་ན། བདག་གིས་དེ་སྔ་ཡན་ཆད་ལ་སྔར་དགེ་བ་བྱས་པ་དང་། དགེ་བའི་རྩ་བ་གང་ཞིག་གཞན་དག་ལ་བྱེད་དུ་བཅུག་པ་དང་། གཞན་དག་གིས་དགེ་བའི་རྩ་བ་བྱས་པ་ཐོས་སམ་མཐོང་བའི་ཚེ་ན། དེ་ལ་སྙིང་ཐག་པ་ནས་ཕྲག་དོག་མེད་པར་དགའ་ཞིང་། དེ་ལྟར་བྱས་པ་ལེགས་སོ་སྙམ་དུ་རྗེས་སུ་ཡི་རང་བ་བགྱིས་པ་དེ་རྣམས་རེ་ལེགས། དེ་ལྟར་བྱེད་རྒྱུ་ཉེས་མེད་དེ་ད་ཡག་པོ་རེད་དེ་འགི་བསམ་ནས་དེ་རྣམས་རེ་ལེགས། ད་དུང་བདག་གིས་དགེ་བ་ཕྲ་མོ་ཙམ་ཡང་ཁྱད་དུ་མི་གསོད་པར་གུས་པས་བསྒྲུབ་པར་བགྱིའོ། དགེ་བའི་རྩ་བ་དེ་ནི་འགྲོ་ཞོར་དུ་ཚ་ཁང་དང་མཆོད་རྟེན་ལྟ་བུ་ལ་གཡས་ཕྱོགས་ནས་བསྐོར་བ་ལྟ་བུ། བསྐོར་བ་བྱེད་པ་ཚུན་ཆད་དང་། དེ་ནི་ཡང་ན་དེ་ནི་མ་ཎི་ཚར་གཅིག་འདོན་པ་ལྟ་བུ་སོགས་དགེ་བ་ཕྲ་མོ་ཡང་ཁྱད་དུ་མི་གསོད་པར་གུས་པས་བསྒྲུབ་པར་བགྱིའོ། དེ་ཡང་ལེ་ལོ་དང་ཕྱི་བཤོལ་གྱི་དབང་དུ་མ་སོང་བར་བྱས་ཏེ། དེ་ནི་དགེ་བའི་རྩ་བ་གང་དང་གང་བྱས་ན་ཡང་ལེ་ལོ་དང་ཕྱི་བཤོལ་གྱི་དབང་དུ་སོང་ནས། དེ་ནས་དེ་རིང་མི་བྱེད་སང་ཉིན་བྱེད་སྙམ་པ་ལྟ་བུ་ལ་སོགས་པ་དག་དང་། གཉིད་དང་སྙོམ་ལས་ལ་སོགས་པ་ལ་ཡེངས་ནས་དགེ་བའི་རྩ་བ་མ་བསྒྲུབས་པ་ལྟ་བུ་སོགས་དེ་འདྲ་བྱས་ནས་ལེ་ལོ་དང་ཡང་ན་ཕྱི་བཤོལ་སོགས་དེ་འདྲ་བྱས་བཞག་ལ་ཡིན་ན་དགེ་བ་འགྲུབ་པའི་དུས་མི་འོང་བས་ན། དེ་འདྲའི་ལེ་ལོ་དང་ཕྱི་བཤོལ་གྱི་དབང་དུ་མ་སོང་བར་བྱས་ཏེ། ད་ལྟ་ཉིད་ནས་དགེ་བའི་རྩ་བ་སྒྲུབ་པ་ལ་འཇུག་པར་བགྱིའོ་སྙམ་དུ། སྒྲུབ་པར་བགྱིའོ། མྱུར་བ་ཉིད་དུ་སྒྲུབ་པར་བགྱིའོ་སྙམ་དུ་སྙིང་ཐག་པ་ནས་ཡང་དང་ཡང་དུ་བསམ། དེ་བཞིན་དུ་བདག་གིས་འགྲོ་འཆག་ཉལ་འདུག་ལ་སོགས་པ་གོང་དུ་ལུང་མ་བསྟན་གྱི་ལས་བཤད་རྒྱུ་གི་འགྲོ་འཆག་ཉལ་འདུག་ལ་སོགས་པ་འཕྲལ་གྱི་སྤྱོད་ལམ་འདི་དག་ཕལ་ཆེར་ཆགས་སྡང་རྨོངས་པས་ཀྱང་ཀུན་ནས་མ་བསླངས། མ་ཆགས་ཞེ་སྡང་མེད་པ་ལ་སོགས་པས་ཀྱང་ཀུན་ནས་མ་བསླངས་པའི་སྒོ་ནས་ལུང་མ་བསྟན་ཞེས་བྱ་བ། དེ་ནས་ལས་དེ་བྱས་པའི་ངལ་བ་ནི་དང་དུ་ལེན་ཚར་ལ། དེ་ལ་དགེ་སྡིག་གི་འབྲས་བུ་ནི་གང་ཡང་མེད་པའི་ལས་སུ་འདུག་པས་ན། འདི་རྣམས་ཀྱང་ཆུད་ཟོས་སུ་མི་གཏང་བར་ཐབས་ལ་མཁས་པའི་སྒོ་ནས། འགྲོ་འཆག་ཉལ་འདུག་གི་བར་མའི་སྤྱོད་ལམ་དེ་དག་ཀྱང་གོང་དུ་བཤད་པ་བཞིན་དུ། ལམ་དུ་འཇུག་པའི་ཚེ་ན་དང་། དེ་བཞིན་དུ་ཁྱིམ་དུ་འདུག་པའི་ཚེ་ན་ཞེས་པ་ལ་སོགས་པ། ཁྱིམ་དུ་འདུག་པའི་ཚེ་ན། རང་གཞན་སེམས་ཅན་ཐམས་ཅད་ཐར་པའི་གྲོང་དུ་འཇུག་པར་གྱུར་ཅིག་སྙམ་དུ་བསམ་དགོས་པ་ལ་སོགས་པ། དེ་འདྲ་གི་སྒོ་ནས་དགེ་བའི་ལས་སུ་ཅི་འགྱུར་ཞིག་ལ་འབད་པར་བྱའོ་སྙམ་དུ་བསམ་ལ། བསམ་སྟེ། མདོར་ན། བདག་ཚེ་རབས་བསམ་གྱིས་མི་ཁྱབ་པ་ནས་དེང་སང་གི་བར་དུ་སྡུག་བསྔལ་སྣ་ཚོགས་ཀྱིས་ཉམས་ཉེས་པར་གྱུར་པ་འདི། དགེ་སྡིག་ལ་བླང་དོར་ཕྱིན་ཅི་ལོག་ཏུ་བྱས་པ་ཁོ་ནས་ལན་པ་ཡིན་པས། ཚེ་རབས་ཐོག་མ་མེད་པ་ནས་བཟུང་སྟེ་ད་ཐེངས་ལ་ཐུག་གི་བར་འདི་ལ། དེ་ནས་སྤྱིར་འཁོར་བའི་སྡུག་བསྔལ། བྱེ་བྲག་ངན་སོང་གི་སྡུག་བསྔལ། སྐྱེ་རྒ་ན་འཆིའི་སྡུག་བསྔལ་ལ་སོགས་པ་སྡུག་བསྔལ་སྣ་ཚོགས་ཀྱིས་དེ་ནས་ཉམས་ཉེས་ཤིང་སྡུག་བསྔལ་སྣ་ཚོགས་ཀྱིས་མནར་བར་གྱུར་པ་འདི་ནི། དགེ་སྡིག་ལ་བླང་དོར་ཕྱིན་ཅི་མ་ལོག་པ་མ་བྱས་ནས། དེ་ནས་བྱ་འོས་པའི་ལས་ནི་མ་བྱས། མི་བྱ་བ་འོས་པའི་ལས་ནི་བསྒྲུབ་པ་ལ་སོགས་པའི་སྒོ་ནས་ཕྱིན་ཅི་ལོག་ཏུ་བྱས་པ་ཁོ་ནས་ལན་པ་ཡིན། ད་ནི་ཚེ་ཐུང་ནམ་འཆི་ཆ་མེད་འདི་ལ་ཟེར། དེ་ནི་གོང་དུ་རྙེད་པའི་དལ་འབྱོར་ཡུན་དུ་མི་གནས་པར་བསམ་པའི་གནས་སྐབས་སུ་བཤད་ཟིན་པ་བཞིན་དུ། དེ་ནི་ བདག་ཅག་འཛམ་བུ་གླིང་པའི་ཚེ་ལ་ངེས་པ་མེད་ཅིང་། དེ་ནས་ཚེ་ཚད་ཇི་ལྟ་བ་བཞིན་དུ་ཐུབ་ན་ཡང་དེ་ནས་ལོ་གྲངས་མང་པོ་མེད་པ་དང་། དེ་ནས་དེ་ཡང་ཐུབ་པའི་ངེས་པ་མེད་པ་དུས་མ་ཡིན་པའི་འཆི་བས་མནར་བ་ལ་སོགས་པ་ཡིན་དུས་ཚེ་ཐུང་ནམ་འཆི་ཆ་མེད་འདི་ལ་མི་དགེ་བ་དང་ལུང་མ་བསྟན་གྱི་དབང་དུ་སོང་ན། མི་དགེ་བའི་དབང་དུ་སོང་ན་ནི། ཚེ་རབས་ཕྱི་མ་ལ་ངན་སོང་དུ་འཕེན་པ་ལ་སོགས་པའི་སྡུག་བསྔལ་མྱོང་དགོས། ལུང་མ་བསྟན་གྱི་དབང་དུ་སོང་ན་ནི་སྤྱོད་ལམ་ཆུད་ཟོས་སུ་སོང་བ་སོགས་ཀྱི། དེ་ནས་དོན་མེད་ཆུད་ཟོས་སུ་གཏོང་བ། མི་ཚེ་དོན་མེད་ཆུད་ཟོས་སུ་གཏོང་བ་ཡིན་པས་ན། དེ་ནི་རིན་པོ་ཆེ་ཡི་གླིང་དུ་སླེབས་ནས། དཔེར་ན་རིན་པོ་ཆེ་ཡི་གླིང་དུ་སླེབས་ནས་དུག་གི་སྡོང་པོ་ཁྱེར་འོང་བ་ལྟར་ཟེར། རྒྱ་མཚོའི་གླིང་ལྟ་བུ་ལ་རིན་པོ་ཆེ་ལེན་དུ་འགྲོ་བའི་ཚེ་ན་རིན་པོ་ཆེ་ཡི་གླིང་དུ་སླེབས་ཚར་དུས་ལས་རིན་པོ་ཆེ་གཅིག་ཀྱང་མ་ཁྱེར་ནས་དུག་གི་སྡོང་པོ་ཞིག་ཁྱེར་འོང་བ་ལྟ་བུ་ཡིན་པས་ན། རང་གིས་རང་ཕུང་དུ་བཅུག་པར་འགྲོ་བ་འདུག་པས། རྣམ་པ་ཐམས་ཅད་དུ་མི་དགེ་བ་སྤངས་ཏེ་དགེ་བ་སྒྲུབ་པ་དང་ལུང་མ་བསྟན་དགེ་བའི་རང་བཞིན་དུ་ཁ་ལོ་བསྒྱུར་ལ། ནམ་དུ་ཡང་བདུད་ཀྱི་ལས་ཀྱི་དབང་དུ་མ་སོང་བ་ཞིག་བྱ། དེ་ལྟར་འགྱུར་བ་ཞིག་བླ་མ་དང་དཀོན་མཆོག་མཁྱེན་སྙམ་དུ་བསམ་ཞིང་གསོལ་བ་གདབ་པ་དང་རྗེས་བསྔོ་བ་དང་དྲན་ཤེས་བསྟེན་པ་ལ་སོགས་པ་བྱའོ། ཐུན་མཚམས་ཐམས་ཅད་དུ། སྤྱོད་འཇུག་ལས། ལུས་དང་སེམས་ཀྱི་གནས་སྐབས་ལ་ཡང་དང་ཡང་དུ་བརྟག་བྱ་བ་འདི་ཉིད་ཁོ་ན་མདོར་ན་ནི་ཤེས་བཞིན་བསྲུང་བའི་མཚན་ཉིད་དོ་ཞེས་གསུངས་པ་ལྟར། རང་གི་ལུས་དང་སེམས་ཀྱི་གནས་སྐབས་ཀྱི་སྤྱོད་ཚུལ་ལ་རང་གིས་ཡང་དང་ཡང་དུ་བརྟགས་ནས། ལུས་ངག་ཡིད་ཀྱི་སྒོ་གསུམ་པོ་དེ་དམ་པའི་ཆོས་དང་མཐུན་པར་འདུག་ན་ནི། དེ་ནི་ད་རེས་བདག་གི་ལུས་ངག་ཡིད་གསུམ་འདི་ཆོས་དང་མཐུན་འདུག་སྙམ་དུ་དགའ་བ་བསྒོམ་ཞིང་། དེ་ཐམས་ཅད་ཀྱང་དཀོན་མཆོག་གི་བཀའ་དྲིན་དུ་ཤེས་པར་བྱ། ཚེ་རབས་ཐམས་ཅད་དུ་ཡང་ལུས་ངག་ཡིད་གསུམ་དགེ་བ་དང་མཐུན་པ་འདི་ལྟ་བུ་ཞིག་འོང་བར་བྱའོ་སྙམ་དུ་བསམ་ཞིང་དམ་བཅའ་བ་དང་། དེ་ནི་དེ་ལྟ་བུའི་ལུས་ངག་ཡིད་གསུམ་དགེ་བ་དང་མཐུན་ཞིང་དགེ་བའི་རྩ་བ་དེ་གོང་ནས་གོང་དུ་འཕེལ་བའི་གི་ཐབས་ལྟ་བུ་གོང་འཕེལ་དུ་ཅི་འགྲོ་བྱ། ཡང་རང་གི་ལུས་ངག་ཡིད་གསུམ་ལ་ཐུན་མཚམས་ཀྱི་གནས་སྐབས་སུ་བརྟག་ཞིབ་བྱེད་པའི་ཚེ་ན། ལུས་ངག་ཡིད་གསུམ་མི་དགེ་བ་དང་། ལུང་མ་བསྟན་གྱི་རྣམ་རྟོག་ཤས་ཆེ་བར་འདུག་ན་ནི། སྔོན་ཆད་འཁོར་བ་ལས་མ་ཐར་བ་ཡང་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་འདི་འདྲ་བ་ཁོ་ན་ཡིད་ལ་བྱེད་པའི་ནོངས་པ་ཡིན་ཟེར། དེ་སྔ་ཡན་ཆད་ལ་སྲིད་པ་ཁམས་གསུམ་འཁོར་བའི་ནང་ནས་ཡར་མ་ཐར་ནས་ད་དུང་འཁོར་བ་འཁྱམས་འདུག་དགོས་རྒྱུ་འདི། དེ་ནི་ཚུལ་བཞིན་མ་ཡིན་པ་ཡིད་ལ་བྱེད་པ། མི་གཙང་བ་ལ་གཙང་བར་འཛིན། མི་རྟག་པ་ལ་རྟག་པར་འཛིན། སྡུག་བསྔལ་བ་ལ་བདེ་བར་འཛིན། བདག་མེད་པ་ལ་བདག་ཏུ་བཟུང་བ་ལྟ་བུའི་གི་རྣམ་རྟོག་འདི་འདྲ་བ་ཁོ་ན་ཡིད་ལ་བྱེད་པས། དེའི་ཉེས་པའི་ནོངས་པའམ་དེའི་ཉེས་པའི་དབང་གིས་འཁོར་བ་འཁྱམས་པར་གྱུར་པ་ཡིན་པས་ན། ད་དུང་བདག་གིས་ཐུན་མཚམས་ཀྱི་གནས་སྐབས་ལྟ་བུ་ལ། འདི་ལྟ་བུའི་ལུས་ངག་ཡིད་གསུམ་ཆོས་དང་མི་མཐུན་པ། སེམས་ཀྱི་ཚུལ་བཞིན་མ་ཡིན་པ་ཡིད་ལ་བྱས་ཤིང་། དེ་ནས་ཆགས་སྡང་རྨོངས་པས་ཀུན་ནས་བསླང་བའི་གི་ལས་ལུས་དང་ངག་གིས་བསགས་ཏེ། དེ་འདྲའི་གནས་དེ་ན། དེ་ནས་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་རྒྱུ་ལྟ་ཅི། ཚེ་ཕྱི་མ་མཐོ་རིས་ལྷ་དང་མི་ཡི་ལུས་རྟེན་ཙམ་ཡང་ཐོབ་པའི་ངེས་པ་མི་འདུག་ཅིང་། ཚེ་འདིར་ཡང་ལྷ་དང་བཅས་པའི་འཇིག་རྟེན་ཐམས་ཅད་ཀྱི་ཁྲེལ་བའི་གནས་སུ་འགྲོ་བར་འདུག་སྙམ་དུ་དེ་དག་ཐམས་ཅད་ཀྱི་ཁྲེལ་ཞིང་། དེ་ནས་ལེགས་པར་མ་རྙེད་པ་དང་ལེགས་པར་མ་བཞེས་པ་ལ་སོགས་པ་སྨད་པའི་གནས་སུ་འགྲོ་བར་འདུག་སྙམ་དུ་བསམ་ཞིང་བློ་ལ་དཔྱད་ཅི་ཐོན་བྱ། ཡང་འཕྲལ་གྱི་སྤྱོད་ལམ་མཛེས་མཛེས་དང་ཆོས་སྤྱོད་དང་ཐོས་བསམ་ལ་བརྩོན་པ་ལྟར་འདུག་ཀྱང་། རང་གི་འཕྲལ་འཕྲལ་གྱི་སྤྱོད་ལམ་ལ་བརྟག་ཞིབ་བྱེད་འོང་དུས་སྐབས་སྐབས་སུ་རང་གི་སྤྱོད་ལམ་དེ་སྤྱིར་དམ་པའི་ཆོས་དང་བྱེ་བྲག་དམ་པའི་ཆོས་འདུལ་བ་ལ་སོགས་པ་དང་མཐུན་པའི་སྤྱོད་ལམ་མཛེས་མཛེས་དང་། ཡང་ཆོས་སྤྱོད་དང་ཐོས་བསམ། དེ་ནས་ཕྱག་འཚལ་བ་དང་སྡིག་པ་བཤགས་པ་ལ་སོགས་པ་ལྟ་བུའི་གི་དང་མཆོད་པ་འབུལ་བ་ལ་སོགས་པ་ལྟ་བུའི་ཆོས་སྤྱོད་དང་། དེ་ནས་སྡེ་སྣོད་ལ་ཐོས་པ་དང་བསམ་པ་སོགས་ལ་བརྩོན་པ་ལྟར་འདུག་ཀྱང་། དེ་ནས་ཡང་རང་གི་ཀུན་སློང་ལ་གཅིག་བལྟ་འོང་དུས་ལས། ཀུན་སློང་དེ་སྤྱོད་ལམ་མཛེས་རྒྱུ་དེ་དང་ཆོས་སྤྱོད་འདོན་རྒྱུ་དེ་དང་། དེ་བཞིན་དུ་ཆོས་སྤྱོད་ཁ་ཏོན་ལ་སོགས་པ་དང་ཐོས་བསམ་སྒོམ་པ་བྱེད་རྒྱུ་དེ། ཚེ་འདི་ཡི་གྲགས་འདོད་དང་རྙེད་འདོད་དེ། གྲགས་པ་འདོད་པ་དང་རྙེད་པ་འདོད་པ་དང་། ཡང་སྤྱོད་ལམ་མཛེས་མཛེས་བྱེད་རྒྱུ་དེ་ཡང་ངེས་པར་འབྱུང་བའི་གི་ཚུལ་ཁྲིམས་ལྟ་བུ་མ་ཡིན་པ། གཞན་གྱི་མིག་སྔ་ལ་དེ་ནས་མཛེས་སུ་རེ་ནས་གཞན་དག་ལ་ངོམ་རྒྱུ་འདྲ་བོ་ཅིག་གི་ཆེད་དུ་སྤྱོད་ལམ་བཅོས་ཏེ་མཛེས་མཛེས་སུ་བྱེད་པ་ལྟ་བུ། ད་དེ་འདྲ་གི་མཛེས་སུ་རེ་བ་ལྟ་བུ་འདུག་ན། བདག་གི་ཉོན་མོངས་པའི་གཉེན་པོར་མ་སོང་བའི་ཆོས་ལྟར་སྣང་བ་འདི་གཞན་གྱི་མིག་སྔར་མཛེས་ནས་ཅི་མཚན་ཟེར། དེ་ནི་དམ་པའི་ཆོས་ཟེར་རྒྱུ་དེ། སྤྱིར་རང་གི་ཤེས་རྒྱུད་ཀྱི་ཉོན་མོངས་པའི་གཉེན་པོར་འགྱུར་བ་ཞིག་དེ་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ནས་སྲིད་པ་ཁམས་གསུམ་འཁོར་བའི་རྩ་བ་བཅད་དགོས་ན། དེ་ནས་ཉོན་མོངས་པའི་གཉེན་པོར་འགྱུར་བ་བདག་འཛིན་གྱི་གཉེན་པོར་འགྱུར་བ་ཞིག་ལ་བསླབ་དགོས་ཞུས་ཡོད་རེད། དེ་ནས་དེ་ལྟར་མ་ཡིན་པ། དེ་ནས་ཚེ་རབས་ཕྱི་མ་ལ་ཐར་པ་ཐོབ་པའི་དགེ་བའི་རྩ་བ་ཞིག་ཡིན་དགོས་ན་ཡང་དེ་ནི་མི་དགེ་བ་མི་བྱེད་ཅིང་ལུང་མ་བསྟན་ཡང་དགེ་བ་བསྒྱུར་བ་ལ་སོགས་པའི་ཐབས་ལ་འབད་དགོས་ཞུ་རེད་མ་གཏོགས། དེ་ནི་འཆི་བ་མ་དྲན་ཞིང་ཉོན་མོངས་ཀྱི་གཉེན་པོ་ཉིད་དུ་མ་སོང་བ་གི་དེ་ནི་ཁོ་རང་ཐོས་བསམ་སྒོམ་པ་དང་སྤྱོད་ལམ་མཛེས་མཛེས་དང་ཁ་ཏོན་ཆོས་སྤྱོད་ལ་སོགས་པ་ཇི་ལྟར་བྱས་ཀྱང་དེ་ནི་ཁོ་རང་ཕྱི་ནས་ཕར་བལྟས་ན་དམ་པའི་ཆོས་ལྟར་སྣང་བ། དེ་ནི་སྨིག་རྒྱུ་ལ་ཆུར་འཁྲུལ་པ་ལྟ་བུའམ། དེ་ནི་ཡང་ན་ཟླ་བ་གཉིས་སྣང་གི་སྣང་བ་ལྟ་བུ་ད་དེ་འདྲ་ཅིག་མ་གཏོགས་དེ་ནི་དོན་དུ་ཆོས་ཡང་དག་པ་ཉིད་དུ་སོང་བ་མ་ཡིན་པས་ན་ཆོས་ལྟར་སྣང་བ་འདི་གཞན་གྱི་མིག་སྔར་མཛེས་ནས་ཅི་མཚན་ཟེར། ཉོན་མོངས་ཀྱི་གཉེན་པོ་སོང་ན་དེ་ཆོས་ཡང་དག་རེད་འདུག་རེད་རང་ངོམས་ཤིང་ཚིམ་ན་དེ་གི་ཚིམ་ཆོག་རེད་མ་གཏོགས། དེ་ནི་གཞན་གྱི་མིག་སྔ་ལས་མཛེས་མཛེས་འདྲ་པོ་ཅིག་མཐོང་སོང་ན་དེ་གི་རང་ཚིམ་འོང་རྒྱུ་ཅི་ཞིག་ཡོད་དེ། དེ་གི་ཚེ་འདི་ལ་ཡང་མི་ཕན། སྐྱེ་བ་ཕྱི་མ་ལ་ཡང་དེ་ནི་ཁོ་རང་དགེ་བའི་འབྲས་བུ་བདེ་བ་མྱོང་བ་ལྟ་བུ་ལ་ཕན་ཐོགས་ཅུང་ཟད་ཙམ་ཞིག་ཀྱང་མེད་དེ། འདི་འདྲ་དེ་ལྟར་སྣང་དགེ་བ་ཙམ་ལས་དོན་དུ་ཆགས་པས་ཀུན་ནས་བསླང་བ་ཡིན་པའི་ཕྱིར་ན་མི་དགེ་བ་ཡིན་པས་ན་སྡུག་བསྔལ་གྱི་རྒྱུ་ཡིན་པའི་ཕྱིར་ན་དེས་ན་ཅི་ཞིག་མཚན། མ་མཛེས་ན་ཅི་ཞིག་ཕུང་ཟེར། དེ་ནི་གལ་སྲིད་གཞན་གྱི་སྔ་སོ་ལས་ཉོན་མོངས་ཀྱི་གཉེན་པོར་འགྱུར་མ་དགོས། དེ་ནི་སྐྱེ་བ་ཕྱི་མ་ངན་སོང་ལས་ཐར་མ་དགོས་ནས་རང་དགར་གཞན་གྱི་སྔ་སོ་ལས་སྤྱོད་ལམ་མཛེས་མཛེས་ཅིག་དང་གཞན་གྱི་སྔ་སོ་ངོམ་རྒྱུ་ཙམ་ཞིག་ལ། དེ་ནས་ཐོས་བསམ་སྒོམ་པ་ལ་སོགས་པ་དེ་འདྲ་བྱས་པ་དེ་གས་དེ་ནི་ཁོ་རང་རང་ལ་ཕན་ཐོགས་ཅུང་ཟད་ཙམ་ཞིག་ཀྱང་མེད་ཅིང་གནོད་པ་ཡོད་པས་ན། དེ་ནི་དེ་བྱས་ནས་ཅི་ཞིག་མཚན། གཞན་གྱི་སྔ་སོ་མ་མཛེས་ན་དེ་གིས་ཅི་ཞིག་ཕུང་སྟེ། མདོར་ན་གཞན་གྱི་སྔ་སོ་སྤྱོད་ལམ་མ་མཛེས་ན་ཡང་དེ་གིས་རང་ལ་ཚེ་ཕྱི་མ་དམྱལ་བ་ནང་འཕེན་འོང་ལེ་མ་རེད། དེ་བཞིན་དུ་ལས་དེ་ནི་འཁོར་བའི་རྒྱ་མཚོ་གི་ནང་དུ་དེ་གིས་ཡུན་རིང་དུ་ཉར་ཚགས་བཟོ་ཐུབ་ལེ་མ་རེད། རང་ཉིད་བཙོན་ར་གི་ནང་དུ་སྐྱེ་དགོས་ན་གཞན་གྱི་སྔ་སོ་མ་མཛེས་ལས་ཚིག་གཅིག་གིས་སྐྱེ་ཐུབ་ལེ་མ་རེད། དེ་གིས་ཅི་ཞིག་ཕུང་སྟེ་གནོད་པ་ཅི་བྱེད་འོང་རྒྱུ་ཡོད་ལེ་མ་རེད་གསུངས། གཉེན་པོ་སྤང་བྱའི་ཁ་ཞར་སུ་སོང་། ཆོས་སྤྱོད་བསྲུང་བྱར་ཤོར། སྨན་མ་ཞུ་བ་དུག་ཏུ་སོང་བ་ལྟ་བུའི། ཁ་ཆོས་གཟུགས་ཆོས་འདི་འདྲ་བས་སོགས་གསུངས་ཏེ། ད་དེ་འདྲ་བྱེད་རྒྱུ་དེ་ནི་གཉེན་པོ་སྤང་བྱའི་ཁ་ཞར་སུ་སོང་ཟེར། ངོ་མ་བཤད་དུས་སྤང་གཉེན་ཟེར་རྒྱུ་དེ། སྤང་བྱ་དེ་གཉེན་པོ་དེ་གིས་ཕར་ཚུར་བསྐྱེད་ནས། གཉེན་པོ་དེ་སྤང་བྱའི་གཉེན་པོ་ཞིག་ཡིན་དགོས་ལེ་རེད། གཉེན་པོ་དེ་རང་རྒྱུད་ལ་སྐྱེས་འོང་དུས་སྤང་བྱ་དེ་རང་རྒྱུད་ལ་མི་གནས་པ་ཅིག་སྟེ། ད་དེ་འདྲ་གི་གཉེན་པོ་ཡིན་དགོས་ཀྱི་ཡིན་པ་ལ། དེ་ནས་དེ་འདྲ་དེ་ཚུར་གོ་ལོག་ནས། དེ་ནས་ད་ལྟ་གོང་དུ་བཤད་པ་ཐོས་བསམ་སྒོམ་གསུམ་ངང་ཆོས་སུ་སོང་བ་སོགས་དང་ཆེ་འདོད་གྲགས་འདོད་སོགས་ཀྱི་ཆེད་དུ་བྱས་བཞག་པ་ཡིན་ན། གཉེན་པོ་དེ་སྤང་བྱའི་ཁ་ཞར་སུ་སོང་ནས། དེ་ནི་གཉེན་པོ་དེ་སྤང་བྱ་གི་དབང་དུ་ཤོར་སོང་ལེ་རེད། སྤང་བྱ་གི་དབང་ཆ་ཆེ། དེ་ནི་གཉེན་པོ་དེ་ཤུགས་ཆུང་ནས་གཉེན་པོ་རང་རྒྱུད་ལ་གཉེན་པོ་དེ་ཤུགས་ཆུང་ནས་གཉེན་པོ་སྤང་བྱའི་ཁ་ཞར་སུ་སོང་། ཆོས་སྤྱོད་བསྲུང་བྱར་ཤོར་ནས་ཟེར། ཆོས་སྤྱོད་ལ་སོགས་པ་བྱེད་རྒྱུ་དེ་ཡང་དེ་ནི་དཔེར་ན། ཚེ་འདི་དང་དེ་ནི་ངན་སོང་གི་གནོད་པ་ལས་བསྐྱབ་པའི་ཆེད་དུ་ཆོས་ཤིག་བྱས་པ་ཡིན་ན། དེ་ནི་དེའི་ནང་ནས་ཀྱང་ལྷག་པར་དུ་ཚེ་འདི་ལ་ཕན་པའི་ཆེད་དུ་ཆོས་ཤིག་བྱས་པ་ཡིན་ན། དེ་ནི་ད་ཉི་མ་དེ་རིང་ལྟ་བུ་ཞིག་ལ་དེ་ནི་རང་ལ་བར་ཆད་མི་འབྱུང་བ་དང་། དེ་བཞིན་དུ་ནད་ལ་སོགས་པའི་གནོད་པ་མི་འབྱུང་བའི་ཆེད་དུ། དེ་ནི་སྔ་མོ་ལ་ཆོས་སྤྱོད་ཀྱི་ནང་དུ་དེ་ནི་སྐྱབས་འགྲོ་ཚར་ཁ་ཤས་འདོན་པ་ལྟ་བུ། ཡང་ན་དེ་ནི་སྒྲོལ་མ་ཚར་ཁ་ཤས་འདོན་པ་ལྟ་བུ། ད་དེ་འདྲ་གི་ཆོས་སྤྱོད་ཅིག་ཡིན་ཆ་བྱས་ན། དེ་ནི་ཆོས་སྤྱོད་དེ་གིས་རང་ལ་དེ་ནི་ཅི་ཕན་འོང་དགོས་རེད་ཟེར་དུས་ལས། དེ་ད་རེས་བཤད་པ་བཞིན་དུ་ནད་དང་གདོན་གྱི་གནོད་པ་ལ་སོགས་པ་དེ་ལྟར་སྲུང་བའི་གི་ཆེད་དུ་བྱེད་དགོས་རྒྱུ་འདྲ་བོ་ད་དེ་འདྲ་ཅིག་ཡིན་དགོས་རྒྱུ་རེད། ཚེ་འདི་གི་དོན་ཆུང་ཆུང་ཅིག་ལ་བསམ་བཞག་ན་འོ་ད་དེ་འདྲ་ཅིག་ཡིན་དགོས་རྒྱུ་རེད། དེ་ནི་ཆེན་པོ་ཅིག་ལ་བསམ་བཞག་ན་ནི་དེ་ནི་གོང་དུ་བཤད་པ་བཞིན་དུ་ལས་དང་ཉོན་མོངས་པ་དང་བདག་འཛིན་སོགས་ཀྱི་གཉེན་པོར་འགྲོ་བ་ཞིག་གི་དེ་ནི་ཆོས་སྤྱོད་ཞིག་བྱེད་དགོས་རྒྱུ་རེད། དེ་འདྲ་ཡིན་རྒྱུ་ཡིན་པ་ལ་དེ་གོ་ལོག་ཏུ་སོང་ནས་ཆོས་སྤྱོད་ཁོ་རང་དེ་ནི་ཁོ་རང་བསྲུང་བྱར་བརྩིས་ན་འདྲ། ཆོས་སྤྱོད་ཁོ་རང་དེ་ནི་གོ་བདེའི་དབང་དུ་བྱས་ན་སྤང་བྱར་བརྩིས་བཞག་ན་བ་ཧ་ལམ་དོན་གཅིག་པ་རེད་འོ་ལེ་རེད། དེ་ནི་སྲུང་མཁན་ཆོས་སྤྱོད་ཁོ་རང་བསྲུང་བྱ་ཉིད་དུ་ཤོར་ནས། དེ་ནི་ཁོ་རང་གི་སྲུང་ནུས་ཀྱི་ཕར་བཞག་དུས་ཁོ་རང་བསྲུང་བྱ་རེད་ནས་ཚེ་འདི་གི་ཆེ་འདོད་གྲགས་འདོད་ཀྱི་དབང་དུ་ཤོར་སོང་དུས་ལས། ད་དེའི་ནང་ནི་ངང་དུ་ཤོར་སོང་ལེ་རེད། དེ་ནི་དཔེར་ན་སྨན་མ་ཞུ་བ་དུག་ཏུ་སོང་བ་ལྟ་བུ་ཟེར། ནད་ལ་ཕན་དུ་རེ་ནས་སྨན་འཐུང་དུས་ལས་སྨན་ཁོ་རང་དུག་ཏུ་སོང་བ་ལྟ་བུའི། དེ་ནི་བཤད་མ་ཐག་པ་ལྟ་བུའི་ཆོས་སྒྲུབ་ལུགས་དེ་འདྲ་བྱས་པ་དེ་ནི་ཁ་ཆོས་གཟུགས་ཆོས་ཏེ། དེ་ནི་ཁ་གི་ནང་ནས་ཆོས་བཤད་ཤེས་པ་ཙམ། ཆོས་སྤྱོད་འདོན་ཤེས་པ་ཙམ། ཐོས་བསམ་བྱེད་ཤེས་པ་ཙམ་དང་། དེ་ནས་གཟུགས་དེ་སེར་གོས་གྱོན་པ་ཙམ་མམ་སྤྱོད་ལམ་མཛེས་མཛེས་ལྟ་བུ་ཞིག་ཏུ་གྱུར་པ་མ་གཏོགས། དོན་དུ་དེ་ནི་སེམས་དེ་དུག་གི་སྡོང་པོ་ལྟ་བུ་ཞིག་ཏུ་གྱུར་ཏེ་ཡོད་རེད་དུས་ལས། དེ་འདྲ་གི་ཁ་ཆོས་གཟུགས་ཆོས་འདི་འདྲ་བས་ནི། གཞན་བསླུས་ན། དེ་ནས་རང་གི་རང་ཡང་དོན་ལ་ད་མགོ་འཁོར་བསྡད་ཡོད་ལེ་རེད། མགོ་སྐོར་བཞག་ཡོད་ལེ་རེད། དེ་འདྲ་དེ་གི་རང་ལ་ཕན་པ་མེད། དེ་ནས་དེ་ལྟར་མ་བྱས་ན་རང་ལ་གནོད་པ་མེད། དེ་འདྲའི་ཡིན་རྒྱུ་དེ་ཁོ་ཅི་ཞིག་ལོག་སྣང་ཤར་ཕན་སྣང་ཤར་ནས་རང་གི་རང་འཁྲུལ་རང་གི་རང་མགོ་བསྐུས་ནས་མགོ་བསྐོར་ནས་དེ་ནས་བསླུས་བཞག་ཡོད་ལེ་རེད། དེ་ནས་དེ་མ་ཟད་གཞན་གྱི་སྔ་སོ་ལ་དེ་ནས་དེ་ཐོས་བསམ་སྒོམ་གསུམ་བྱེད་མཁན་གཅིག་རེད། ཆོས་སྤྱོད་འདོན་མཁན་གཅིག་རེད་ཟེར་བ་འདྲ་པོ་དེ་འདྲ་གཅིག་ཏུ་མཐོང་དུ་རེ་ནས་དེ་ནས་དོན་དུ་དེ་འདྲ་གཅིག་མ་ཡིན་ན་ཡང་གཞན་ངོར་དེ་ནས་དེ་འདྲ་གཅིག་གི་ཚུལ་བསྟན་ནས་གཞན་ཡང་བསླུས་བཞག་ཡོད་ལེ་རེད། དེ་འདྲའི་གཞན་བསླུས་བཞག་ན། དེ་ནི་སོ་སོའི་སྐྱེ་བོ་རྣམས་ཀྱིས་མ་རིག་ཀྱང་ཟེར། ད་སོ་སོའི་སྐྱེ་བོ་དེ་འདྲ་ཞིག་ནི་མགོ་སྐོར་བཞག་ན་ལས་སླ་པོ་ཅིག་མགོ་སྐོར་བཞག་ཆོག་ལེ་རེད། དེ་ནི་ད་དེ་ཡིན་དུས་ལས་སོ་སོའི་སྐྱེ་བོ་གིས་ཆོས་ཀྱི་མཚང་དེ་ཕལ་ཆེར་ཕུ་ཤེས་མཁན་དེ་ཉུང་ཉུང་རེད་དུ་ཡོད་ལེ་རེད་དུས་སོ་སོའི་སྐྱེ་བོ་རྣམས་ཀྱིས་ནི་མ་རིག་ཀྱང་ཟེར། འོན་ཀྱང་སངས་རྒྱས་དང་བྱང་ཆུབ་སེམས་དཔའ་རྣམས་ཀྱིས་སྒྲིབ་པ་མེད་པའི་སྤྱན་གྱིས་གཟིགས་ནས་ཟེར། དེ་ནི་སོ་སོའི་སྐྱེ་བོ་རྣམས་ཀྱིས་ཆི་ཤེས་ལེ་མ་ཆོས་ཀྱི་མགོ་ཆི་སྐོར་སྐོར་རེད། དེ་ནི་ཆོས་ཐོས་པ་བྱེད་ཤེས་གི་བསམ་ན་ཡག་པོ་རེད་དྲན་མཁན་ཡོད་ཀྱི་རེད། དེ་ནི་ཀུན་སློང་ཅི་ཡིན་ཅི་གཞན་གྱིས་རིག་ཐུབ་ལེ་མ་རེད་སོ་སོའི་སྐྱེ་བོ་གིས། དེ་ནི་དེ་བཞིན་དུ་ལས་རྙེད་བཀུར་སྙན་གྲགས་འདོད་པའི་ཐོས་བསམ་སྒོམ་གསུམ་དང་ཆོས་སྤྱོད་སྤྱོད་ལམ་མཛེས་པ་སོགས་ཅི་ལྟར་འཆོས་ན་ཡང་གཞན་གྱི་མཚང་དེ་རྡོལ་ཤེས་ལེ་མ་རེད་དུས་ཆོས་པ་ཡག་པོ་གི་བཟོ་ལྟ་འདྲ་པོ་ཅིག་གཞན་དག་གིས་མཐོང་གི་རེད་དེ། འོན་ཀྱང་སངས་རྒྱས་བྱང་ཆུབ་སེམས་དཔའ་རྣམས་ནི་སྒྲིབ་པ་མེད་པའི་སྤྱན་གྱིས་གཟིགས་ནས་བདག་ལ་ཐུགས་ཀྱིས་ཁྲེལ་ཞིང་ཐུགས་ཀྱིས་འོས་པར་འགྱུར་ཞིང་དེ་ལྟ་ན་ནི་ཟེར། ད་དེ་ལྟར་གཞན་མགོ་སྐོར་རང་གིས་རང་མགོ་སྐོར་དེ་ན་དེ་ནི་རྒྱལ་བ་སྲས་བཅས་རྣམས་ཀྱི་ཐུགས་ཁྲེལ་ཞིང་སྨད་པའི་གནས་སུ་འགྱུར་བ་ཡིན་པས་ན། དེ་ལྟ་ན་ནི་བདག་གི་ཚེ་རབས་གཏན་གྱི་འདུན་མ་ཐམས་ཅད་འཆུག་པར་འགྱུར་ངེས་ན་ཟེར། དེ་ནི་སངས་རྒྱས་བྱང་སེམས་རྣམས་ཐམས་ཅད་ཀྱི་ཐུགས་ཀྱིས་ཁྲེལ། སངས་རྒྱས་བྱང་སེམས་རྣམས་ཐམས་ཅད་ཀྱི་དེ་ནི་སྨད་པའི་གནས་སུ་གྱུར་སོང་ལེ་ཡིན་ན། དེ་ནི་སངས་རྒྱས་བྱང་སེམས་རྣམས་ཀྱི་སྨད་པའི་དབང་གིས་རང་གི་འདུན་མ་འཆུག་པ་མ་ཡིན་པ། དེ་ནི་རང་གི་ལས་ཀ་བྱ་བ་དེ་ནི་ཉེས་ཚབས་ཆེ་བས་དེ་ནི་སངས་རྒྱས་བྱང་སེམས་རྣམས་ཐུགས་ཁྲེལ་དུ་གྱུར་པ་ཡིན་ཞིང་། དེ་ནི་ཁོ་རང་ལས་ཀ་ཉེས་ཚབས་ཆེན་པོ་དེ་གིས་རང་གི་གཏན་གྱི་འདུན་མ་ཐམས་ཅད་འཆུག་པར་འགྱུར་བ་ཡིན་པས་ན་དེ་ཐམས་ཅད་འཆུག་པར་འགྱུར་ངེས་ན་སོགས། གཅིག་དེ་རེད། གཙོ་བོ་ནི་གོ་རྒྱུ་དེ་རེད། དེ་ནི་གཉིས་པ་དེ་ལས་གལ་སྲིད་སངས་རྒྱས་བྱང་སེམས་ཐུགས་མི་དགྱེས་ཤིང་ཐུགས་ཁྲེལ་བར་གྱུར་ན་ཡང་འདུན་མ་ཐམས་ཅད་འཆུག་པར་འགྱུར་ངེས་ན་ཞེས་པ་ཡང་དེ་ནི་དཔེར་ན། འཇིག་རྟེན་ཕལ་པའི་གི་བར་མའི་དགེ་བ་འདྲ་པོ་དེ་འདྲ་བྱེད་པ་མང་ཆེ་ས་གི་དེ་ནི་ཁོ་རང་བསམ་བློ་གི་ནང་ལས་ཕྱག་འཚལ་བ་དང་མཆོད་པ་ཕུལ་བ་ལ་སོགས་པ་བྱས་ན་དེ་ནི་སངས་རྒྱས་བྱང་སེམས་རྣམས་ཐུགས་མཉེས་འགྲོ། དེ་ནི་དེ་ལྟར་ཐུགས་མཉེས་ན་རང་ལ་དངོས་གྲུབ་སྩོལ་འོང་བ་ལྟ་བུ་དེ་འདྲའི་གི་བསམ་བློ་དེ་དང་པོ་ཉིད་དུ་དེ་ཙམ་ཞིག་མི་གཏོང་ཁ་མེད་རེད་དེ་ཡོད་ལེ་རེད་དུས། འོ་ད་དེ་འདྲ་གི་བསམ་བློ་ཡོད་རེད། དེ་འདྲ་གི་བསམ་བློ་ཡོད་ན་དེ་ནི་ད་སངས་རྒྱས་བྱང་སེམས་རྣམས་ཐམས་ཅད་རང་གི་ལས་ལུགས་དེ་གི་ཐུགས་མི་མཉེས་ལེ་རེད་གསུངས་ན་དེ་ནི་དེ་གོ་ཚེ་རབས་གཏན་གྱི་འདུན་མ་ཐམས་ཅད་འཆུག་པར་འགྱུར་ངེས་ན་ཞེས་དེ་ཚུལ་བློ་དང་འཚམ་པ་བྱས་ནས་བཤད་ན་ཡང་འགྲིག་འདུག། བདག་ལ་དེ་ལས་ཕངས་པ་ཅི་ཞིག་ཡོད་སྙམ་དུ་བསམ་སྟེ་ཟེར། ད་ཚེ་རབས་གཏན་གྱི་འདུན་མ་འཆུག་སོང་ན་དེ་རང་ལ་ད་ཕངས་དེ་བས་ཕངས་ཚབས་ཆེ་བ་ཅིག་གཞན་འོང་རྒྱུ་ཅི་ཡོད་ལེ་མ་རེད་དུས་ལས་དེ་ལས་ཕངས་པ་ཅི་ཞིག་ཡོད་སྙམ་དུ་བསམ་སྟེ། རང་གི་སྐྱོན་རང་གིས་ཅི་ཐོན་བྱའོ། དེ་སྐད་དུ་ཡང་སྤྱོད་འཇུག་ལས། སངས་རྒྱས་བྱང་ཆུབ་སེམས་དཔའ་རྣམས། ཀུན་ཏུ་ཐོགས་མེད་གཟིགས་པར་ལྡན། དེ་དག་ཐམས་ཅད་སྤྱན་སྔ་ན། བདག་ནི་རྟག་པར་གནས་སོ་ཞེས། དེ་ལྟར་བསམས་ནས་ངོ་ཚ་དང་། གུས་དང་འཇིགས་ལྡན་དེ་ལྟར་གནས། དེས་ནི་སངས་རྒྱས་རྗེས་དྲན་པའང་། དེ་ལ་ཡང་དང་ཡང་དུ་འབྱུང་ཞེས་སོ། དུས་རྒྱུན་དུ་སྤྱོད་ལམ་གྱི་གནས་སྐབས་ཐམས་ཅད་དུ། དེ་ནི་སངས་རྒྱས་བྱང་སེམས་ཐམས་ཅད་ཀྱི། དེ་ནི་རང་གི་ཕར་སངས་རྒྱས་བྱང་སེམས་རྣམས་མ་མཐོང་ན་ཡང་སངས་རྒྱས་བྱང་སེམས་ཐམས་ཅད་ཀུན་ཏུ་ཐོགས་མེད་གཟིགས་པར་ལྡན་པ་ཡིན་པས་ན། དེ་ནི་དུས་རྟག་ཏུ་བདག་ཚུལ་མཁྱེན། བདག་གི་སྐྱེ་བྱེད་སྐྱེ་ལས་ཚང་མ་གཟིགས་ནས་བཞུགས་བསྡད་ཡོད་ལེ་རེད་དུས། དེ་ནི་བདག་གི་དམ་པའི་ཆོས་དང་མཐུན་པའི་གི་ལས་ཀ་ཞིག་མ་རེད་ན། སངས་རྒྱས་བྱང་སེམས་དེ་དག་ཐུགས་ཁྲེལ་བར་འགྱུར་རོ་སྙམ་དུ་བསམ་ནས། ལོང་བའི་མདུན་ན་མིག་ལྡན་བཞིན་དུ་སངས་རྒྱས་བྱང་སེམས་ཀྱིས་དངོས་སུ་གཟིགས་བསྡད་ཡོད་བསམ་ནས་སྤྱོད་ལམ་ཐམས་ཅད་དུ་དེ་ནི་དེ་དག་ཐུགས་ཁྲེལ་གྱི་དོགས་ནས་སྤྱོད་ལམ་ལས་གཟབ་གཟབ་བྱས། དེ་ནི་རང་ངོས་ནས་ངོ་ཚ་ཤེས་པ་དང་། གཞན་ངོས་ནས་ཁྲེལ་ཡོད་པའི་གི་སྒོ་ནས་འོ་ད་དེ་འདྲ་བྱས་དེ་ལས་ཡིན་ན། དེ་ནི་ཁོ་རང་སངས་རྒྱས་བྱང་སེམས་ཐམས་ཅད་ང་རང་གི་དེ་ནི་གཟིགས་ནས་བཞུགས་བསྡད་ཡོད་བསམ་རྒྱུ་གི་དྲན་ཤེས་དེ་ཡོད་གསུངས་དུས་ལས། རྗེས་དྲན་དྲུག་གི་ནང་ནས་སངས་རྒྱས་རྗེས་དྲན་དེ་ཡང་དེ་གི་རྒྱུད་ལ་ཡང་ནས་ཡང་དུ་འབྱུང་ཞེས་གསུངས་པའི་དོན་རེད། གཞན་ཡང་ཐ་མལ་པའི་ནད་ཆུང་ངུ་གསོ་བའང་སྨན་པའི་ངག་ཉན་དགོས་ན། དེ་ནི་ད་ལྟ་ཚེ་འདི་གི་ཐ་མལ་པའི་ནད་རླུང་འཁྲུགས་པ་བད་ཀན་འཁྲུགས་པ་འདུས་པ་འཁྲུགས་པ་ལྟ་བུ་གི་རླུང་མཁྲིས་བད་ཀན་གྱི་ནད་ལྟ་བུ་དེ་འདྲ་གི་ཆུང་ངུ་གསོ་བའང་ཟེར། དེ་ཆུང་ངུ་ཡིན་ཏེ་ནད་དེ་ལ་བརྟེན་ནས་དམྱལ་བ་ནང་དུ་འཕེན་པའི་སྡུག་བསྔལ་བཤད་ཐུབ་ལེ་མ་རེད། དེ་ནི་ཡི་དྭགས་དང་དུད་འགྲོ་ལ་སོགས་པའི་སྡུག་བསྔལ་ཡང་བཤད་ཐུབ་ལེ་མ་རེད། དེ་ནི་ཚེ་ཕྱི་མ་ལ་སྐྱེ་རྒ་ན་འཆི་གི་སྡུག་བསྔལ་ཡང་ད་ལྟའི་ནད་དེ་གི་ཅི་བཤད་ཐུབ་ལེ་མ་རེད་དུས་ལས། དེ་ནི་ཁོ་རང་ནི་གནོད་པ་ཆུང་ངུ་ཅིག་དེ་ནི་ཚབས་ཆེ་ན་ཚེ་འདི་ཡི་སྲོག་ཙམ་འདོར་བ་ཙམ་ཞིག་མ་གཏོགས་གཞན་གང་ཡང་མི་ནུས་པའི་གི་ནད་ཆུང་ངུ་ཅིག་རེད། དེ་ནི་ང་རའི་ཚང་གི་ད་ལྟའི་ངོས་ནས་བསམ་བློ་གཏོང་བཞག་ན་དེ་སྲོག་ཆད་ཀྱི་བའི་ལྷག་ཚུལ་གྱི་དེ་བའི་ཆད་ཚུལ་གྱི་ཚབས་ཆེན་པོ་ཅིག་འོང་རྒྱུ་མེད་པའི་བཟོ་འདྲ་པོ་ཞིག་ན་ནི། དེ་ནི་ནད་དེ་ཡང་གནོད་ཚབས་ཆེན་པོ་ནི་ཡིན་མོད་ཀྱི། འོན་ཀྱང་ཚེ་ཕྱི་མ་ངན་སོང་གི་སྡུག་བསྔལ་དང་ཡུན་རིང་བའི་སྡུག་བསྔལ་ལ་བསམ་བློ་གཏོང་བཞག་ན་ནི། ད་ལྟའི་ནད་དེ་གིས་དེ་འདྲ་གི་གནོད་པ་གང་ཡང་བྱེད་མི་ཐུབ་པས་ན་ཐ་མལ་པའི་ནད་ཆུང་ངུ་རེད། ད་དེ་གསོ་བ་ལ་ཡང་སྨན་པའི་ངག་ཉན་དགོས་ན་ཟེར། དེ་ནི་སྨན་པ་རྣམས་ཀྱིས་ཟས་དང་སྤྱོད་ལམ་བསྟེན་སྟངས། དེ་ནི་སྨན་དཔྱད་བྱེད་སྟངས་ལ་སོགས་པ་ཅི་འདྲ་ཅིག་ལུང་བསྟན་འོང་ན། དེ་ནི་དེ་ཡི་ངག་ཉན་ནས་དེ་ནི་ནད་དེ་གསོ་བའི་ཐབས་སུ། ནད་དེ་ལས་གྲོལ་བའི་ཐབས་སུ་འབད་དགོས་པ་ཡིན་ན། དེ་ནས་བདག་ཅག་རྣམས་ནི་འཁོར་བ་ཐོག་མ་མེད་པ་ནས་ལས་དང་ཉོན་མོངས་པའི་ནད་ཀྱིས་བཏབ། སྲིད་པ་ཁམས་གསུམ་འཁོར་བའི་གི་རྒྱ་མཚོ་ཆེན་པོའི་མལ་གྱི་ནང་དུ་ཆུད་དེ། དེ་ནས་ནད་ཀྱིས་ཐེབས་ནས་མལ་ས་གི་ནང་དུ་ལྷུང་བ་བཞིན་དུ། ང་ཚོ་ཡང་ལས་ཉོན་གྱི་ནད་ཀྱིས་ཐེབས་ནས་འཁོར་བའི་རྒྱ་མཚོའི་གི་མལ་གྱི་ནང་དུ་ཆུད་དེ་ཡོད་ལ་རེད།